ལགས་སོ། ད་ང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཁེ་ན་ཌ་དང་ཨ་མི་རི་ཀའི་ནང་གི་ཆིབས་བསྒྱུར་གྱི་མཛད་འཆར་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ལ་ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནས་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་སི་ཀའིབ་བརྒྱུད་ནས་ལས་རིམ་ནང་མཉམ་ཞུགས་གནང་གི་ཡོད། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་ལགས། ལགས་སོ། ཨ་ནི་དང་པོ་དེ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཁེ་ན་ཌ་དང་ཨ་མི་རི་ཀའི་ནང་གི་ཆིབས་བསྒྱུར་གྱི་མཛད་འཆར་ཁག་ཁ་སང་ཚེས་པ་21ནས་དབུ་འཛུགས་གནང་ཟིན་པ་རེད། ད་རེས་ཀྱི་ཆིབས་བསྒྱུར་དེ་ཨ་རི་དང་ཁེ་ན་ཌ་གི་ས་ཆ་གང་དང་གང་ལ་ཕེབས་ཀྱི་ཡོད་མེད་དང་། ཨ་ནི་དུས་ཡུན་དེ་ཚོ་ག་ཚོད་ཡིན་མེད་དེ་དང་པོ་ངོ་སྤྲོད་ཞིག་གནང་རོགས། ལགས་ལགས་སོ། ད་ད་རེས་སྐྱབས་མགོན་རིན་པོ་ཆེ་བྱང་ཨ་རིའི་ཁུལ་ལ་ཡ་2014ནང་ལ་ད་ཕེབས་ཐེངས་གཉིས་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་རེས་སྤྱི་ཟླ་10པའི་ཆིབས་བསྒྱུར་འདིའི་ནང་ལོགས་ལ་ཡ་བྱང་ཨ་རིའི་ས་ཁུལ་ཁག་ལྔ་ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད། ད་དེ་ནས་མར་རིམ་པས་བྱས་ཞུས་པ་ཡིན་ན། དང་པོ་དེ་ཁེ་ན་ཌའི་ནུབ་ཕྱོགས་ལ་ཡོད་པའི་གྲོང་ཁྱེར་ཝན་ཁུ་ཝར་ནང་ལ་ཡ་ཟླ་བ་འདིའི་10པའི་ཚེས་པ་21ནས་བྱས་བྱས་ཨ་ནི་སྤྱི་ཟླ་10པའི་ད་ད་རེས་བར་དུ། སྐྱབས་མགོན་རིན་པོ་ཆེ་ཉི་མ་བཞིའི་རིང་སྒང་ལ་ཡ་ཕ་གིའི་མཛད་འཕྲིན་བྱས། ཨ་ནི་འདི་གྲུབ་ནས་ཐེངས་མ་གཉིས་པ་འདི་ད་ལྟ་ཨ་རིའི་ནང་གི་ད་ལྟ་དེ་གྲོང་ཁྱེར་མངའ་སྡེ་ཨ་ལ་བྷ་མའི་ནང་ལ་ཡ་ཉི་མ་བཞི་བྱས། ཕ་གིར་ཡ་ཚེས་པ་24ནས་བྱས་བྱས་ཚེས་པ་27བར་དུ་རེད། ད་དེ་ནས་ཚེས་པ་27ནས་29བར་དུ་སྐུ་མདུན་ག་རེ་ཟེར་ན་ཡང་ཨ་ལ་བྷ་མ་ནས་མར་ད་ལྟ་ནིའུ་ཡོག་འཁྲིས་ལ་ཡ་ནིའུ་ཇར་སི་ནང་ལ་ཡ་མར་བྱོན་གནང་བྱས། ད་ཕ་གིར་ཡ་སྙན་གྲགས་ཅན་གྱི་གཙུག་ལག་སློབ་གྲྭ་ཆེན་མོ་པིན་སི་ཊོན་མཐོ་སློབ་དེའི་ནང་ལ་ཡ་ཉི་མ་བཞི་མཛད་འཆར་བྱས། ད་དེ་ནས་སྤྱི་ཟླ་10པའི་ཚེས་པ་29གི་ཕ་གིའི་མཛད་འཆར་གྲུབ་ནས། དེ་ནས་བོ་སི་ཊོན་ལ་ཕར་ཆིབས་བསྒྱུར་གནང་ནས། ད་ས་ཆ་གསུམ་པ་དེ་བཞི་པ་དེ་བོ་སི་ཊོན་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཡང་ཉི་མ་གསུམ་གྱི་མཛད་འཕྲིན་བྱས། ཚེས་པ་29ནས་སྤྱི་ཟླ་11པའི་ཚེས་པ་1བར་དུ་བོ་སི་ཊོན་ལ་དེ་གའི་མཛད་འཆར་དེ་གའི་བསྐྱངས། ད་ཕ་གིའི་མཇུག་བསྒྲིལ་བའི་རྗེས་ལ་ཡ་ཨ་ནི་དེ་རིང་བྱང་ཨ་རིའི་ནང་གི་ས་ཆའི་ནང་ནས་ད་མཐའ་མ་དེ་ནིའུ་ཡོག་གྲོང་ཁྱེར་ལ་མར་བྱོན་གནང་བྱས། སྤྱི་ཟླ་11པའི་ཚེས་པ་1ནས་བྱས་བྱས་སྤྱི་ཟླ་11པའི་ཚེས་པ་5བྱས་བྱས་ཨ་ནི་དེ་ནིའུ་ཡོག་ལ་བྱས། ཨ་ནི་དེ་ནས་ཚེས་པ་5དེ་ད་ད་རེས་བྱང་ཨ་རིའི་ཆིབས་བསྒྱུར་གྱི་མཛད་རིམ་མཐའ་མ་བྱས་བྱས། ཨ་ནི་དེ་ནས་ཕར་རྒྱ་གར་ལ་ཡ་ཆིབས་ཕེབས་གནང་གི་ཡོད་རེད། དེ་ཡིན་དུས་ད་རེས་ས་ཆ་ཚང་མ་ལ་ཡ་ཨ་ནི་བཞུགས་ཞག་དེ་ཉི་མ་བཞི་བཞི་དང་། དེའི་ནང་ནས་བཞུགས་རྒྱུན་རིང་ཤོས་དེ་ཨ་ནི་གྲོང་ཁྱེར་ནིའུ་ཡོག་ནང་ལ་བྱས། ཨ་ནི་ཚེས་པ་5ལ་ཡ་མཛད་འཆར་ལེགས་པར་གྲུབ་ནས་ཨ་ནི་ཕར་ད་རྒྱ་གར་ལ་ཡ་བྱོན་གནང་གི་ཡོད་རེད། ལགས་སོ། སྐུ་ངོ་ལགས། ཨ་ནི་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནུབ་ཕྱོགས་ཡུལ་གྲུའི་ནང་ལ་ཆིབས་བསྒྱུར་དེ་ཚོའི་སྐབས་སུ་མང་ཆེ་བ་ད་མང་ཚོགས་ལ་གསུང་བཤད་ཆེན་མོ་གནང་ཡ་དང་། ད་ག་ནང་བཞིན་གྱི་སློབ་ཕྲུག་གི་དང་གྲོས་གླེང་དེ་ད་ག་ནང་བཞིན་གྱི་གསུང་ཆོས་གནང་ཡ་སོགས་མཛད་འཆར་འཁེལ་གྱི་ཡོད་རེད། ད་རིང་གི་ཆིབས་བསྒྱུར་དེའི་སྐབས་སུ་ཡང་མཛད་འཆར་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཡོད་མེད་དང་། ནམ་རྒྱུན་དང་མི་འདྲ་བའི་དམིགས་བསལ་དོ་སྣང་འོས་པའི་མཛད་འཆར་ཡང་ག་རེ་ག་རེ་ཡོད་ནའང་། ལགས་ལགས་སོ། ད་སྤྱིར་བཏང་གསན་མཁན་ཚང་མས་ཕལ་ཆེར་མཁྱེན་གྱི་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། ག་པར་འཛམ་གླིང་ཡུལ་གྲུ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ད་ཐུགས་ཀྱི་དམ་བཅའ་གཙོ་བོ་དེ་གསུམ་ཡིན་ཟེར་བཀའ་གནང་གི་ཡོད་རེད་པ། དེ་ཡིན་དུས་དཔེར་ན་དང་པོ་དེ་ག་རེ་ཟེར་ན་འགྲོ་བ་མིའི་བཟང་པོའི་ཡོན་ཏན་གོང་འཕེལ་བཏང་གནང་ཡ། ཨ་ནི་གཉིས་པ་དེ་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ན་ད་ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས་འཛམ་བུ་གླིང་གི་ཆོས་ལུགས་ཁག་འཆམ་མཐུན་ཡོང་ཡ། ཨ་ནི་གསུམ་པ་དེ་ཏཱ་ལའི་བླ་མ་ཟེར་ཡག་གི་མཚན་གནས་དེ་ཡོད་པ་དེ་དང་། ལྷག་པར་དུ་བོད་མི་མང་གིས་ག་དུས་ཡིན་ནའི་རེ་བ་བརྒྱབ་ས་ཞིག་ཡིན་པའི་ཆ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡག་ཐོག་ལ་ཡང་ཐུགས་འགན་འདི་གས་ཡོད་ཞེས་བྱས་བཀའ་གནང་གི་ཡོད་པ་གཞིར་བཟུང་གིས་ད་རེས་བྱང་ཨ་རིའི་ནང་གི་ས་ཆ་ལྔ་ལ་ཆིབས་བསྒྱུར་གནང་ལས་ད་ག་སྤྱིར་བཏང་འདི་འདྲ་རེད། ཆིབས་བསྒྱུར་ག་པར་གནང་བ་ཡིན་ནའི་ལས་མཛད་འཆར་གཙོ་བོ་གཅིག་མཛད་འཆར་གཉིས་རེད། འདི་མཛད་འཆར་གཉིས་རེད་ཟེར་ན་ག་འདྲས་ཞུ་གི་ཡོད་རེད་ཟེར་ན་ཞོགས་ཀས་མཛད་འཆར་གཅིག་དང་ཉིན་གུང་རྒྱབ་ནས་མཛད་འཆར་གཅིག་རེད། ད་དེའི་བར་དུ་ལ་ཡ་བར་དེ་བར་ལ་ཡ་གཅིག་མཇལ་ཁ་ཞུ་མཁན་ར་བ་བཅར་མཁན་ར་བ་དེ་འདྲ་ཡོང་གི་རེད་དེ། མཛད་འཆར་ཨ་མ་འདི་ཨ་ནི་མཛད་འཆར་གཉིས་རེད། ཞོགས་ཀས་གཅིག་ཉིན་གུང་གཅིག་བྱས་ཙང་མཛད་འཆར་འདི་གས་དེ་ནང་དོན་སྙིང་བསྡུས་ཚུར་ཞུས་པ་ཡིན་ན་ད་གིན་གོང་དུ་ཞུས་པའི་ཐུགས་ཀྱི་དམ་བཅའ་གཉིས་དེ་ནས་ད་རྩ་ནས་འགལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་རེས་བྱང་ཨ་རིའི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་ད་མཛད་རིམ་དང་པོ་དེ་ས་ཆ་དང་པོ་དེ་ད་ལྟ་ཁེ་ན་ཌ་གི་གྲོང་ཁྱེར་ཝན་ཁུ་ཝར་ལ་ཡ་གྲུབ་ནས་ད་ད་རེས་ཀྱི་མཛད་འཆར་མཐའ་མ་རེད། ད་ད་ལྟའི་དུས་ཚོད་རབ་ཆ་བཞག་པ་ཡིན་ན་ཕ་གིའི་ཁེ་ན་ཌའི་ནུབ་རྒྱུད་དེའི་ནང་ལ་ཡ་ག་རེ་ཟེར་ན་ད་རེས་ཝན་ཁུ་ཝར་ནང་གི་མཛད་འཆར་མཐའ་མ་ཆགས་ཡོད་ལ། ཕ་གིའི་ཞོགས་ཀས་ཕྱག་ཚོད་7པ་ཡོལ་སོང་ཙང་ད་ད་ལྟའི་མཛད་རིམ་འདི་སྐྱབས་མགོན་རིན་པོ་ཆེ་གིས་ད་རང་ཞོགས་ཀས་ལ་ཡ་ག་རེ་ཟེར་ན་ཁེ་ན་ཌ་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་17ཙམ་ཞིག་དང་ཨ་ནི་ད་ལྟ་ཇེག་སན་ཀེ་ནེ་ལི་ཡ་སོགས་པའི་བློན་ཆེན་བཞི་མཇལ་འཕྲད་གནང་རྗེས་ཨ་ནི་འདི་གས་གྲུབ་ནས། ཨ་ནི་ད་རེས་སྐྱབས་མགོན་རིན་པོ་ཆེ་གིས་ཝན་ཁུ་ཝར་ནང་གི་མཛད་འཆར་འདི་ཆ་ཚང་གྲུབ་རྗེས་ཨ་ལ་བྷ་མ་ལ་ཕར་ཕེབས་ཀྱི་ཡོད་རེད། ད་ཝན་ཁུ་ཝར་ནང་ལ་ཡང་ཆ་བཞག་པ་ཡིན་ན་ཁ་སང་21ལ་ཡང་ཆིབས་བསྒྱུར་གནང་། 22དང་23གྱི་ཉི་མ་གཉིས་ཀྱི་ནང་ལོགས་ལ་ཡང་ད་གིན་ཞུས་ཞུས་ཞོགས་ཀས་དང་དགོང་དག་འདིའི་ནང་ལ་ཡང་ཁ་སང་22གི་ཞོགས་ཀས་ལ་ཡང་ཕ་གིར་ཡང་ད་ལྟ་ད་འདི་ ད་ལྟ་British Columbia མཐོ་སློབ་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་སློབ་ཕྲུག་ཚོ་དང་ལྷན་དུ་ག་རེ་ཟེར་ན་ད་སེམས་བཟོ་བཅོས་རྒྱག་ཡ་སྐོར་ལ་ཡ། ད་ག་རེ་ཟེར་ན་སློབ་ཕྲུག་དང་ལོ་ཆུང་ཆུང་ཟེར་དུས་ཁོ་འཚར་ལོངས་ཡོང་བཞིན་པ་སོང་ཙང་སེམས་ལ་ཡ་སློབ་གསོ་ག་འདྲས་ཤིག་སྤྲད་པ་ཡིན་ནའི་གལ་ཆེན་པོ་ཆགས་ཀྱི་ཡོད་དུས་བརྗོད་གཞི་འདི་གནད་འགག་ཆེན་པོ་གཟིགས་བྱས་གོ་སྒྲིག་གནང་མཁན་གྱིས་དེ་ག་ཡ་སེམས་ཀྱི་བཟོ་བཅོས་རྒྱག་ཡ་ལ་ཡ་འདི་གནང་བ་རེད། ཉིན་གུང་རྒྱབ་ནས་ད་སེམས་བཟོ་བཅོས་རྒྱག་ཡ་དང་ཚན་རིག་གི་སྐོར་ལ་ཚན་རིག་གི་ཐོག་ནས་ད་སེམས་ག་འདྲས་བཟོ་བཅོས་རྒྱག་དགོས་ཀྱི་ཡོད་མེད། ནང་པའི་བསླབ་བྱའི་ཐོག་ནས་སེམས་བཟོ་བཅོས་རྒྱག་ཡ་ལ་ཡ་ཨ་ནི་ཁོ་ཐབས་ལམ་རུ་ག་འདྲས་ག་འདྲས་ཡོད་མེད། དེ་དང་ཆབས་ཅིག་ཏུ་ཚན་རིག་གི་ཐོག་ནས་ཐབས་ལམ་ག་འདྲས་ཡོད་མེད་སྐྱབས་མགོན་རིན་པོ་ཆེ་གི་ཐུགས་མྱོང་ཚོར་དང་བཅས་བྱས་ཉིན་གུང་རྒྱབ་འདི་གནང་བ་རེད། ད་ཁ་སང་ག་རེ་ཟེར་ན་ཞོགས་ཀས་དང་ཉིན་གུང་གཉིས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེ་ད་ཕ་གིར་ཡ་དེ་བརྗོད་པ་རེད། ད་ལྟ་མཚན་སྒྲོགས་རིན་པོ་ཆེ་གི་ཆོས་ཚོགས་ཤིག་དེ་ནས་ཇི་ལྟར་གསོལ་བ་བཏབ་པ་ནང་ལྟར་གྱི་ཞོགས་ཀས་དེ་ཡ་སྤྱན་རས་གཟིགས་བཀའ་དབང་དང་ཉིན་གུང་རྒྱབ་ད་བློ་སྦྱོང་དེ་ད་མི་ཚང་མ་ལ་ཡ་ག་རེ་ཟེར་ན་ལུས་སེམས་གཉིས་ཀྱི་དཀའ་ངལ་ཡོད་དུས་ད་དཀའ་ངལ་སེལ་ཡག་གི་ལམ་ཁ་ཡག་ཤོས་དེ་བློ་སྦྱོང་ཡིན་པ་ཡིན་དུས་བློ་སྦྱོང་ཚིག་བརྒྱད་མའི་ཐོག་ལ་ཡ་དེ་གས་བཀའ་ཆོས་གནང་། ད་རང་ངས་ད་ལྟ་ཞུ་ཞུ་རེད། ད་ལྟ་ཕ་གིར་ཕྱག་ཚོད་7་པ་ཡོད་ཚོད་རེད། གྲོས་ཚོགས་འཐུས་མི་དང་དེ་གས་དེ་མཇལ་འཕྲད་གནང་བྱས་བྱས་ཨ་ནི་དེ་ནས་ད་ད་རེས་ཀྱི་མཛད་འཆར་དེ་ལེགས་པར་གྲུབ། འདིའི་ནང་ནས་ཝན་ཁུ་ཝར་ཟེར་དུས་སྤྱིར་བཏང་ས་ཆ་ཐག་རིང་པོ་རེད། རེད་དེ་ལས་ད་རེས་ཀྱི་ཕ་གིར་ཝན་ཁུ་ཝར་ནང་ལོགས་ལ་ཡ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ད་ལྟ་འདི་ཨོ་ཊ་ཝ་ནང་ལོགས་ལ་ཡ་ད་ག་རེ་ཟེར་དགོས་རེད། མེ་མདའ་གཞུས་པའི་གནས་ཚུལ་འདི་བྱུང་བ་རེད། དེ་ལས་ཡང་དེའི་རྐྱེན་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་གཉིས་ཀྱི་མཛད་འཕྲིན་དེ་ག་དེ་ཚགས་ཤོག་རེད། བརྙན་འཕྲིན་བརྒྱུད་ལམ་ནང་ཐོན་ཡག་ཐོག་ལ་ཡ་དེ་འདྲས་ཀྱི་ཤུགས་རྐྱེན་རབ་དེ་འདྲས་ག་གེ་བྱུང་མི་འདུག་བྱུང་མི་འདུག་ལ། གནས་ཚུལ་དེ་བྱུང་མ་ཐག་ཏུ་སྐྱབས་མགོན་རིན་པོ་ཆེ་ས་གནས་རང་ལ་ཡ་དེ་ག་མཛད་འཕྲིན་བསྐྱང་གི་ཡོད་པ་སོང་ཙང་སྲིད་བློན་གྱི་མཚན་ཐོག་ལས་དེའི་ཐོག་ལ་ཡ་ཐུགས་འཚབ་ཡོད་པ་དང་། ལྷག་པར་དུ་འཚེ་བའི་ལས་ཟེར་ཡ་དེ་རང་སོ་སོའི་རྒྱུད་ནས་མ་བཅོས་པ་ཡིན་ན་འདི་སུ་གཅིག་གིས་བཟོ་ཡ་མེད་པ་དེ་འདྲས་ཀྱི་བཀའ་ཡིག་ཅིག་དེ་འདྲས་གནང་བྱས་ད་ཝན་ཁུ་ཝར་གྱི་མཛད་འཆར་དེ་ད་རེས་ལེགས་གྲུབ་ཞེ་པོ་ཞིག་བྱུང་། དེའི་ནང་ནས་ཕ་གིར་ཡ་ས་གནས་ཁག་ག་ས་ག་ནས་མི་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་རྒྱུན་དུ་ནས་ད་དད་གུས་ཡོད་ཡོད་རེད་ལ་ཕེབས་བསུ་ཞུ་མཁན་དང་། ད་ག་ནང་ལྟར་གྱི་ཁོང་ཚོས་ཅིག་དགའ་པོའི་རྣམ་འགྱུར་བསྟན་མཁན་བྱེད་མཁན་བྱས་བྱས་མཛད་འཆར་དེ་ཞེ་དྲག་གི་ག་རེ་ཞུ་དགོས་རེད། ལེགས་གྲུབ་བྱུང་བྱས་སྐྱབས་མགོན་རིན་པོ་ཆེ་ཡིན་ནའི་ལས་ཞེ་དྲག་གི་ཐུགས་མཉེས་པ་དང་། ད་ལྷག་པར་དུ་ངས་དེ་ཞུ་ཡ་གཅིག་ལ་ཡ་མཛད་འཕྲིན་ཞེ་པོ་ཞིག་དང་པོ་རེད། དེ་ལས་སྐྱབས་མགོན་རིན་པོ་ཆེ་གི་སྐུ་ཁམས་དང་འདི་གས་དེ་ད་ཐད་ཀར་ཐད་ཀར་རྒྱང་སྲིང་གནང་དུས་གསན་མཁན་ཚང་མས་གཟིགས་ཡོད་ནི་མཁྱེན་གྱི་རེད། ཞལ་མདངས་རྒྱས་པོ་སྐུ་ཁམས་ཡག་པོ་ད་སུས་བལྟས་པ་ཡིན་ནའི་དགའ་བ་སྒོམ་དགོས་རེད། དེ་འདྲ་ཆགས་ཤག་དེ་འདྲ་ཡིན་དུས་ད་དེ་ནས་མར་ས་ཆ་གཞན་དག་ལས་ཏན་ཏན་གྱི་ད་ག་རང་ཡོང་གི་རེད་བསམ་པ་ང་ཚོ་ཡིན་ནའི་ཡིད་ཆེས་རེད། དེ་དང་དེ་ཤུགས་ཆེན་པོ་ཡོད་ལགས་འོང་། ལགས་སོ། ད་ལྟ་ཀུན་དགའ་ལགས་གོང་ལ་ངོ་སྤྲོད་གནང་བ་ནང་བཞིན་དེང་སང་ཡང་གསར་འགྱུར་ནང་ལོགས་ལ་ཡ་ཁེ་ན་ཌ་ནང་ལ་ཡ་ད་གྲོས་ཚོགས་ལ་མེ་མདའ་བརྒྱབ་པའི་གནས་ཚུལ་བྱུང་བ་རེད་ཅེས་གསར་འགྱུར་ཐོན་དུས་ཙམ་པ་ང་ཚོའི་གཟིགས་མཁན་དང་གསན་མཁན་རྣམ་པ་ལ་ཡ་ཐུགས་འཚབ་ཡོང་སྲིད་ཀྱི་བསམ་གྱི་འདུག་ཡིན་ནའི་མེ་མདའ་བརྒྱབ་སའི་གནས་ཚུལ་དེ་ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ནང་བྱུང་བ་རེད། སྐུ་མདུན་ཆིབས་བསྒྱུར་གནང་ས་དེ་ཝན་ཁུ་ཝར་ཟེར་ཡ་གྲོང་ཁྱེར་དེ་ནང་གནང་བཞིན་པ་རེད། དེ་གཉིས་གཉིས་ས་ཆ་ཞེ་དྲག་ཐག་རིང་པོ་དེ་འདྲ་རེད་ཟེར་བྱས་གསལ་བཤད་ཀྱི་ཁྲོད་དུ་ཞུ་ཡ་ཡིན། ད་ག་ནང་བཞིན་ཀུན་དགའ་ལགས་ད་ག་ཚོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐེངས་འདིའི་ཆིབས་བསྒྱུར་གྱི་མཛད་འཆར་ནང་ལོགས་ནས་ད་རེས་དམིགས་བསལ་གཅིག་ལ་ཡ་ནིའུ་ཡོག་ནང་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཡ་རྒྱ་རིགས་ཚོ་ལ་དམིགས་སུ་བཀར་གསུང་ཆོས་ཤིག་གནང་ཡ་ཡིན་པ་དང་། ད་ག་ནང་བཞིན་འདི་ཐོག་ལ་ཀུན་དགའ་ལགས་ཀྱིས་ཐད་ཀར་ད་གོ་སྒྲིག་གནང་ཡ་སོགས་ཕྱག་ལས་གནང་གི་ཡོད་ཙང་འདི་ངོ་སྤྲོད་ཞིག་གནང་། ད་རིང་འདི་ཐེངས་མ་དང་པོ་རེད། ག་འདྲ་རེད་ན། ལགས་ལགས་སོ། ད་གཞི་རྩའི་པ་སངས་ལགས་ད་འདི་ནས་བཀའ་གནང་གནང་རེད། སྐྱབས་མགོན་རིན་པོ་ཆེ་གི་མཛད་པ་ལ་ཡ་ད་དབྱེ་འབྱེད་རོགས་དེ་འདྲ་ཡོད་མ་རེད། དེ་ལས་ད་ཡིན་ནའི་ད་རེས་ནིའུ་ཡོག་ནང་ཆིབས་བསྒྱུར་འདིའི་ནང་ལ་ཡ་ནམ་རྒྱུན་དང་ད་ནམ་རྒྱུན་ཏོག་ཙམ་ཉུང་ཉུང་ཡིན་བསྡད་པ། 1989 90 གོ་གྲངས་ལ་ཡ་ནིའུ་ཡོག་ནང་ལ་ཡ་རྒྱ་ཡི་དུས་ཆེན་ཁ་ཚང་ལ་ཡ་གསུང་ཆོས་ཅིག་གནང་གནང་ད་བྱུང་ཤག་ད་དེ་དུས་སྐབས་དེ་དུས་ང་ཚོ་རྒྱ་གར་ལ་ཡོད། ད་ད་རེས་ཀྱི་མཛད་རིམ་འདིའི་ནང་ལ་ཡ་ད་ནམ་རྒྱུན་ཉུང་ཉུང་ཡིན་བསྡད་པ་གཅིག་དེ་སྤྱིར་བཏང་ད་གིན་ངས་ཞུ་ཞུ་རེད། ནིའུ་ཡོག་གྲོང་ཁྱེར་ནང་ལ་ཡ་ཚེས་པ་1་ནས་ཚེས་པ་5་བར་དུ་མཛད་རིམ་ཡོད་རེད། ཚེས་པ་1་ཉིན་ཀ་ཉིན་གུང་བོ་སི་ཊོན་ནས་ཚུར་ཞབས་སོར་འཁོད་ནས་དེའི་ཉིན་ཀ་ལ་ཡ་དམིགས་བསལ་མཛད་རིམ་ཡོད་མ་རེད། ཚེས་པ་1་ལ་ཡ་ག་རེ་ཟེར་ན་ཚུར་ཞབས་སོར་འཁོད་འགྲོ་སོང་ཙང་། ད་ཚེས་པ་2་ཀྱི་ཉིན་གང་ལ་ཡ་ད་ལྟ་མི་གའི་རྒྱ་གྲོང་ཧྥ་ལ་ཤིང་ལ་ཡོད་པའི་དེའི་ནང་ལ་ཡ་ད་ལྟ་ཀམ་ཚང་བཀའ་བརྒྱུད་ཀྱི་གནས་ནང་བླ་མ་ཚེ་དབང་ལགས་ཀྱི་ཆོས་ཚོགས་ཅིག་ཡོད་རེད། དེ་ནས་ཁོ་རང་ཆོས་ཚོགས་དེ་ལ་ཡང་ནམ་རྒྱུན་ནས་རྒྱ་རིགས་མང་པོ་ཡོད་ཙང་སྔོན་མ་ནས་དགའ་ལྡན་ཕོ་བྲང་ལ་སྙན་སེང་ཞུས་རྗེས་ད་རྒྱ་རིགས་ཁ་ཚང་གི་གདུལ་བྱ་ལ་ཡང་ཨ་ནི་གསུང་ཆོས་ཤིག་གནང་རོགས་གནང་ཟེར་བྱས་ནས་དེ་ན་ནིང་བཀའ་འཁྲོལ་གནང་ནས་ད་ཚེས་པ་2་ཀྱི་ཉིན་ཀ་དེ་ལ་ཡང་ནིའུ་ཡོག་ནང་གི་མཛད་འཆར་དང་པོ་དེ་ལ་ཡང་མི་གའི་ད་ལྟ་མན་ཧ་ཊན་སེན་ཊར་ལ་ཡང་རྒྱ་རིགས་ཁ་ཚང་ལ་ཡང་ཨ་ནི་ཞོགས་ཀས་དེ་ཐུགས་རྗེ་ཆེན་པོའི་བཀའ་དབང་དང་ཉིན་གུང་རྒྱབ་ནས་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་གནང་གཅིག་ད་འདི་ཏོག་ཙམ་དམིགས་བསལ་རེ་ཆགས་བསྡད་ཡོད་རེད་ལ། ད་རེས་གསུང་ཆོས་འདི་ཆ་ཚང་འགོ་ནས་གཞུག་བར་དུ་ཆ་ཚང་ལོག་འདི་རྒྱ་སྐད་ནང་གནང་གི་ཡོད་རེད། ཚོགས་ཁང་འདིའི་ཤོང་ཚད་རེ་རོབ་ཙམ་ཞུས་པ་ཡིན་ན་ཁྱོན་བསྡོམས་པའི་1100་ཡོད་རེད། དེ་ལས་ཁ་སང་ཁ་ཉིན་ད་མི་གའི་གྲ་སྒྲིག་གནང་མཁན་བླ་མ་ཚེ་དབང་ལགས་ལ་ཡང་འབྲེལ་བ་ཞུས་པའི་སྐབས་ལ་ཡང་ད་ཧ་ལམ་ད་ལྟ་འདི་གསུང་ཆོས་ཕྱག་འཁྱེར་ཧ་ལམ་རབ་བཅད་མ་ལྷག་པའི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་དུས་དེའི་ནང་ལ་ཡང་རྒྱ་ནག་སྐམ་ས་ཆེན་པོ་རང་ནས་ཐོ་འགོད་བྱེད་མཁན་དེའི་ནང་ལ་ཡང་ག་ལ་གང་འཚམ་ཡོད། ད་དེ་ནས་འདི་ཚར་ནས་ཨ་ནི་ཚེས་པ་2་དང་3་འདི་ད་ ད་ལྟ་མི་སྒེར་ནིའུ་ཡོག་ལ་ཡོད་པའི་བོད་ཁང་གིས་གོ་སྒྲིག་ཞུས་བྱས་རྗེ་རིན་པོ་ཆེ་གིས་མཛད་པའི་ད་ལྟ་འདི་དྲང་ངེས་ལེགས་བཤད་སྙིང་པོ་གནང་གི་ཡོད་རེད། དེ་ཚེས་པ་3་དང་4་ལ་རེད། འདི་ནས་ཚེས་པ་5་ལ་ཡ་ག་རེ་ཟེར་ན་མི་སྒེར་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་ནང་ལྟར་གྱི་ད་ཁུལ་དེ་ལ་གནས་པའི་བོད་རིགས་ཡོངས་རྫོགས་ལ་ཡ་བཀའ་སློབ་གསུང་བཤད་དང་། དེ་ནས་ཏོག་ཙམ་ཡང་དམིགས་བསལ་རུབ་གཅིག་ལ་ཡ་དེའི་བཀའ་སློབ་གསུང་བཤད་གྲུབ་ནས་ད་ཀོ་ལིམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོ་དང་ཡེལ་གཙུག་ལག་མཐོ་སློབ་ཁང་གི་རྒྱ་ནག་སྐམ་ས་ཆེན་པོའི་སློབ་ཕྲུག་100་ལྷག་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཕར་ཚུར་མཇལ་འཕྲད་ཅིག་དང་བཀའ་སློབ་ཅིག་གནང་གི་ཡོད། བྱས་ཙང་འདི་ད་ལྟ་ཐོ་འགོད་བྱེད་བཞིན་པ་ཡིན། ད་ཐོ་རབ་དེ་ཕར་ཁོང་ཚོ་གཙོ་བོ་གྲ་སྒྲིག་བྱེད་མཁན་དེ་ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ལ་ཡོད་པའི་བོད་རིགས་སློབ་ཕྲུག་10་ཅིག་ཡོད། ཁོང་ཚོས་གྲ་སྒྲིག་ཞུ་གི་ཡོད། ད་འདི་ཐོ་དེ་གང་ཚང་སོང་ནས་མཚམས་མ་བཞག་པ་ཡིན་ན་མང་དྲགས་བྱས་ཡང་ཚོགས་ཁང་གི་ཆེ་ཆུང་དང་ཏོག་ཙམ་ཏག་ཏག་འདུག་ད་ལྟ་བར་དུ་བྱས་ན་མི་100་ལྷག་ཅིག་དེ་ན་འདུག་ཅེས་ཐོ་འགོད་བྱས་ཡོད། ལགས་སོ། སྐུ་ངོ་ལགས། ད་དྲི་བ་མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ཆིབས་བསྒྱུར་དེ་ཚོའི་སྐབས་སུ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ནས་འགན་འཁུར་བཞེས་པ་དང་། ཨ་ནི་ད་ཆིབས་བསྒྱུར་གདན་འདྲེན་ཞུ་མཁན་ཚོས་གཙོ་བོ་ཐུགས་འགན་བཞེས་ཡོད་རེད། ད་རེས་ཆིབས་བསྒྱུར་དེ་ཚོའི་སྐབས་ལ་ཡང་ག་སོ་རེད། ཐུགས་མི་བདེ་བའི་གནས་ཚུལ་སོགས་དང་དེ་འདྲ་གང་བྱུང་ཨ་ཡོད། ད་ལྟ་ཁེ་ན་ཌ་གི་གྲོང་ཁྱེར་དཔེར་ན་ཝེན་ཀུ་ཝར་ནང་ལ་ཡང་ཆིབས་བསྒྱུར་ད་ཉི་མ་4་གནང་ཚར་བ་རེད་པ། དེ་ཚོའི་བར་དུ་ལ་དེ་འདྲའི་གནས་ཚུལ་ག་རེ་བྱུང་ཨ་ཡོད། དེ་འདྲས་ཀྱི་ད་སྤྱིར་བཏང་སྐུ་མདུན་ག་པར་ཆིབས་བསྒྱུར་གནང་བ་ནས་ས་གནས་དེའི་ད་གཞུང་དང་སྡེ་ཚན་ཁག་གིས་སྐུའི་སྲུང་སྐྱོབ་གནང་གི་ཡོད་རེད། ད་ལྷག་པར་དུ་ཨ་མི་རི་ཀ་ཆ་བཞག་ན་ཕྱི་སྲིད་ལས་ཁུངས་ཐད་ཀར་སྐུའི་སྲུང་སྐྱོབ་གནང་གི་ཡོད་རེད། འདིའི་ཐོག་ལ་ཡ་སྐུ་ཚབ་དོན་གཅོད་ངོས་ནས་ད་ཅིག་དགའ་ལྡན་ཕོ་བྲང་རེད། བཀའ་ཤག་གི་ལམ་སྟོན་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་སྲུང་སྐྱོབ་འདི་ལས་དོན་ཐམས་ཅད་ཀྱི་ནང་ནས་ཨང་དང་པོ་ཡིན་ཟེར་བྱས་བྱས་ནམ་རྒྱུན་ནས་ལམ་སྟོན་འདི་ཡོད་རེད། དེ་འདྲ་ཡིན་དུས་ད་རེས་ཝན་ཁུ་ཝར་ནང་ལ་ཆིབས་བསྒྱུར་སྐབས་ལ་ཚང་མ་རྦད་དེ་ལམ་ལྷོང་རེད། ད་གསན་མཁན་དང་གཟིགས་མཁན་གནང་མཁན་ཚང་མས་མཁྱེན་གྱི་རེད། ག་རེ་ཟེར་ན་དོལ་རྒྱལ་བསྟེན་མཁན་གྱིས་ད་སོ་སོ་སོའི་ག་རེ་ཟེར་དགོས་རེད། ཅིག་ཀླད་པ་མཁྲེགས་པོ་ཟེར་འདྲ་མི་འདུག་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་ཚོ་ལ་ཡ་དཔེ་ལྡོག་མེད་རེད་པ་བྱས་བྱས། ཨ་ནི་བདེན་པ་མིན་པའི་ཅིག་ཁྲོམ་སྐོར་དང་སྐད་རེ་རྒྱག་གི་ཡོད་རེད། དེ་ལས་ད་དེ་ནི་ཁོ་རང་ཚོ་ཅིག་དུས་ཚོད་རེ་འཕྲོ་བརླག་རེད་མ་གཏོགས། གཞི་རྩའི་སྐྱབས་མགོན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ས་གནས་དེའི་ཅིག་མི་རིགས་འདྲ་མིན་གྱི་མི་མང་དང་། ལྷག་པར་དུ་དགའ་འོས་པ་ཅིག་ལ་ཡ་ས་གནས་ཁག་ལ་ཡོད་པའི་བོད་པ་དེ་ག་དེ། དཔེར་ན་ཝན་ཁུ་ཝར་ལ་ཆ་བཞག་ན་བོད་པ་མང་པོ་ཡོད་མ་རེད། དེ་ལས་ས་གནས་གཞན་དག་ཚང་མ་ནས་བོད་པ་ཕེབས་བྱས་བྱས་འདི་དོལ་རྒྱལ་བསྟེན་མཁན་གྱིས་ཁོང་ཚོ་ལ་ཡ་ག་རེ་ཟེར་དགོས་རེད། དེ་ངོ་རྒོལ་བྱེད་ཀྱི་དེ་ལས་ཁོང་ཚོ་ལ་ཁ་གཏད་གང་ཡང་མ་རེད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་ཡ་འདི་དང་། སྐྱབས་མགོན་རིན་པོ་ཆེ་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་མཚོན་དོན་ཡིན་དུས། འདི་ལ་ཡ་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་འདི་ལ་བོད་རིགས་མི་མང་སུ་ཡིན་ནའི་ལས་སེམས་ནང་བློ་མ་བདེ་བྱུང་གི་ཡོད་རེད་པ། དེ་ཡིན་དུས་བོད་ནང་བཞུགས་མཁན་འདི་གས་འདི་འདིའི་ཐོག་ལ་སྐད་ཆ་བཤད་དགོས་བསམ་ནས་བཤད་ཡ་ཡོད་མ་རེད། ཨ་ནི་ལས་འགུལ་བྱེད་ཡ་ད་ཕར་བཞག་དེ་ཡིན་དུས་ཨ་ནི་ཕྱི་ལོགས་ལ་བསྡད་པའི་མི་མང་འདི་གས་ཀྱི་འདི་བོད་ནང་གི་མི་མང་གིས་གཟིགས་པ་ཡིན་ནའི་ལས་བཙན་བྱོལ་ལ་ཡོད་པའི་བོད་པ་འདི་གས་ཀྱི་དངོས་གནས་བོད་ནང་གི་མི་མང་དང་ལངས་ཕྱོགས་གཅིག་པ་ལངས་ཤག་ཟེར་ཡ་འདི་ང་རང་ཚོ་རང་དབང་ལུང་པར་ཡོད་པའི་མི་འདི་གས་ཀྱི་འགན་སོང་ཙང་། མི་མང་གི་འདི་འདྲས་ཀྱི་དང་བླངས་ཀྱི་ཐོག་ནས་ས་གནས་ཁག་ལ་ཕེབས་ནས་ཅིག་ཕེབས་བསུ་ཞུ་ཡ་རེད། དགའ་བོའི་རྣམ་འགྱུར་བསྟན་ཡ་དེ་ཚོའི་གྲས་ལ་ཡ་ང་ཚོ་སྐུ་ཚབ་དོན་གཅོད་ཡིན་ནའི་ལས་དངོས་གནས་གཅིག་གཞུང་གཅིག་ནས་གཞུང་གི་སྐུ་ཚབ་རེད། གཉིས་ནས་མི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད། དེ་ཚོའི་ཐོག་ལ་ག་དུས་ཡིན་ནའི་ཐུགས་རྗེ་ཆེ་ཟེར་བྱས་ཞུ་འོས་པ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཝན་ཁུ་ཝར་གྱི་ཆིབས་བསྒྱུར་གྲུབ་ཚར་རེད། དེ་གའི་ནང་ལོགས་ལ་ཡང་ངོ་རྒོལ་བྱེད་མཁན་རེ་ཟུང་ཡོད་རེད། དེ་ལས་གཞི་རྩའི་ཆིབས་བསྒྱུར་མཛད་འཕྲིན་ལེགས་པོ། རྒྱལ་བ་རིན་པོ་ཆེའི་སྐུ་ཁམས་གསལ་ཐང་། མི་མང་གི་རྣམ་འགྱུར་སྟོན་གནང་དང་དེ་ཚོ་རྦད་དེ་བཀྲ་ཤིས་ལོ་ལེགས་རེ་བྱུང་སོང་བསམ་ས་རེ་དྲན་གྱི་ཡོད། ལགས་སོ། ཐུགས་རྗེ་ཆེ། ཀུན་དགའ་བཀྲ་ཤིས་ལགས། ད་ལྟ་ང་ཚོ་གོང་བཅར་འདྲི་ཞུ་ས་ནས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ནས་དྲུང་འཕར་ཀུན་དགའ་བཀྲ་ཤིས་ལགས་རེད། ཆིབས་བསྒྱུར་སྐོར་ལ་ཡ་བཀའ་མོལ་དེ་ཚོ་གནང་བ་ཐུགས་རྗེ་ཆེ་ཞུ་བ་དང་། རྣམ་པ་ཚོ་ད་ད་ལྟ་ཆིབས་བསྒྱུར་གྱི་རྐྱེན་པས་དུས་ཚོད་ཐོག་ལ་ཡ་བྲེལ་བ་ཞེ་དྲག་ཡོད་ར་རེད། དེ་ན་ད་རིང་དུས་ཚོད་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཀུན་དགའ་ལགས། ཐུགས་རྗེ་གནང་པ་སངས་རྒྱས་ལགས། ལགས་སོ། ཐུགས་རྗེ་ཆེ།